བཛྲ་ཛ་ལ་ཨ་ན་ལ་ཀ་ཧཱུྃ། ཧཱུྃ་བཛྲ་ཨ་ན་ལ་ཧ་ན་ད་བ་ཙ་མ་ད་བཛྲ་རེ་ན་ཧཱུྃ་བཛྲ། ཧཱུྃ་བཛྲ་ནེ་ཏྲེ་བཛྲ་སརྦ་བིઘ་ན་བཛྲ་རཀྵ་མེ་པ་བཛྲ་རཀྵ་སརྦ་སྭཱ་ཧཱ། ཧཱུྃ་རྡོ་རྗེ་ཡི་ས་གཞི་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ་ཧཱུྃ་བཛྲ། ཏིང་རྡོ་རྗེ་ཡི་གུར་ཁང་དུ་གྱུར། ཨོཾ་བཛྲ་ཡ་ཧཱུྃ། གུར་ཁང་གི་ནང་དུ་རྡོ་རྗེ་ཡི་ལྷ་འདྲེར་གྱུར། ཨོཾ་བཛྲ་ཧཱུྃ། ཤར་རྡོ་རྗེ་ཡི་ར་བར་གྱུར། ཨོཾ་བཛྲ་པྲཛྙ་རེ། ཤར་གྱི་ར་བའི་ནང་དུ་རྡོ་རྗེ་ཡི་ར་བར་གྱུར། ཨོཾ་བཛྲ་བ་དན་གེ་བ་དན་གེ་ནི་རེ་ཌ། ལྷོ་བ་རྡོ་རྗེ་ཡི་ར་བར་གྱུར། ཧྲཱིཿ་བཛྲ་ཀ་ལི་རུ་དྲ་མ་ཏྲ། བྱང་རྡོ་རྗེ་ཡི་ར་བར་གྱུར། ཨོཾ་བཛྲ་ཤེ་ཁ་ར་རུ་དྲ་མ་ཏྲ། ལྷོ་རྡོ་རྗེ་ཡི་ར་བར་གྱུར། ཨོཾ་བཛྲ་ཀ་ར་མ། ཕྱོགས་མཚམས་ཐམས་ཅད་རྡོ་རྗེ་ཡི་ར་བར་གྱུར། ཧཱུྃ་ཧཱུྃ་ཧཱུྃ། ནང་རྡོ་རྗེ་ཡི་ར་བར་གྱུར། ཨོཾ་བཛྲ་བྷནྡྷ་བྷ། སླར་ཡང་རང་རིག་སྟེང་དུ་རྡོ་རྗེ་གུར་གྱི་རྣམ་པ་ཅན་དུ་གྱུར། ཨོཾ་སརྦ་བྷི་མནྡ་ལ་བཛྲ་ཙཀྲ་ཧཱུྃ། བཅོམ་ལྡན་འདས་ཀུན་ར་རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས། མདུན་གྱི་ནམ་མཁར་སྤྱན་དྲངས། ཨོཾ་སརྦ་ཏ་ཐཱ་ག་ཏ་པཱ་ད་བྷནྡྷ་ན་ཀ་རོ་མི།